༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐེམ་ཆེན་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ད་རེས་གནས་ཆུང་གི་བཀའ་ལུང་དང་འབྲེལ་བའི་བསམ་ཚུལ་མདོར་བསྡུས་ཤིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་གི་ནང་ལ་ཨ་ནི་དཔེ་མི་སྲིད་ཀྱི་འགྲེལ་བཤད་ཡག་པོ་སྐྱོན་གནང་མཁན་དང་ལེགས་ཆ་ཉེས་ཆ་གཉིས་ཆ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་མང་ཆེ་བ་གི་ཨ་ནི་བརྒྱ་ཆ་མང་བ་80་90་གི་ཨ་ནི་དེ་ལ་འགྲེལ་བཤད་དངོས་གནས་དྲང་གནས་ཁོ་རང་གང་ཡིན་པ་དེ་གསུང་གནང་གི་འདུག་ཨ་ནི་དེ་ལ་དགའ་བསུ་དང་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་10%་ཙམ་ཅིག་གིས་ལོག་བཤད་ཅིག་བྱེད་བསྡད་ཀྱི་འདུག་དེ་ཁོ་དེང་སང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་པ་རང་བཞིན་གྱི་རེད་ཤག་ཁོ་དེ་ལ་ཧང་སང་ཞེ་དྲག་ང་བསམ་གྱི་མི་འདུག་རྩ་བ་ཉིད་ནས། ཨ་ནི་ཕྱོགས་གཉིས་ཆ་ལ་དེ་འདྲ་ཞིག་ཡོད་པ་དེ་ཡིན་ནའི་ད་འདི་ཕྱོགས་གཉིས་ཟེར་ཡ་དེ་ང་ལབ་ཡ་ཁོ་རང་ལ་ཞེ་པོ་ཅིག་འཚེར་གྱི་འདུག་དངོས་གནས། ང་ཚོ་དགྲ་བོ་རྒྱ་དམར་གྱི་སྡུག་པོ་མྱོང་བསྡད་པ། མི་རིགས་གཅིག་པ་ཤ་ཁྲག་གཅིག་པའི་སྤུན་ཟླ་ཚང་མ་གཅིག་གྱུར་རེད། སོ་སོའི་ལུང་པ་མེད་པ་གཅིག་གྱུར་རེད། མིའི་ལུང་པ་ལ་གྱར་བསྡད་པ་གཅིག་གྱུར་རེད། ཡིན་ནའི་ཕར་ཕྱོགས་དང་ཚུར་ཕྱོགས་ལབ་ཡ་དེ་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་དང་འུ་ཐུག་ཐབས་ཟད་ཀྱི་ལས་ཀ་ཅིག་རེད་བསམ་གྱི་འདུག་དེ་ལབ་ཡ་ལ་ཁ་ནས་ལབ་ཡ་ལ་ཡིན་ནའི་དཔེ་ཞེ་པོ་འཚེར་སྣང་ཡོང་གི་འདུག་ཡིན་ནའི། ཕར་ཕྱོགས་ཚུར་ཕྱོགས་མ་ལབ་ན་གནས་ཚུལ་དེ་གསལ་པོ་ཅིག་ཨ་ནི་གོ་བརྡ་མི་འཕྲོད་མཁན་གྱི་བཟོ་འདྲ་པོ་ཅིག་ད་དེང་སང་གི་ཆགས་བསྡད་ཡ་འདུག་ཨ་ནི་དེ་སྤྱིར་བཏང་གི་ཆ་ན་ཡག་པོ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། དེ་ཨ་ནི་ཉེ་ཆར་ང་རང་ཚོ་གནམ་འོག་གི་གསར་འགྱུར་ཚན་པ་ཟེར་མཁན་ཅིག་མཚམས་མཚམས་ལ་ཨ་ནི་གསར་འགྱུར་ཅིག་ཁྱབ་བསྒྲགས་ཞུ་བསྡད་ཀྱི་འདུག་དེའི་གི་ཐོག་ལ་ཨ་ནི་ངས་བསམ་ཚུལ་ཐུང་ཐུང་ཅིག་ཞུ་ན་བསམ་སོང་། དེ་དངོས་གནས་དྲང་གནས་ཀྱི་གསར་འགྱུར་དང་གསར་འགོད་པ་ཟེར་མཁན་དེ། ཕར་ཕྱོགས་ཚུར་ཕྱོགས་ཕྱོགས་གཉིས་ཆ་གི་གནས་ཚུལ་དེ་ཚོ་བསྡུ་རུབ་བྱས་ནས་ཨ་ནི་དཔྱད་པ་བྱས་ནས་མར་མང་ཚོགས་ལ་བཀྲམ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ད་ལྟ་གནམ་འོག་གི་གསར་འགྱུར་དེ་ད་ལྟ་གནས་ཆུང་གི་བཀའ་ལུང་ལ་ལོག་བཤད་བྱེད་བསྡད་མཁན་དེ་ག་ཚོད་ཅིག་རག་པ་ཡིན་ན་སྒྲུག་བྱས་ནས་མར་གྱི་ནང་ནས་སྤུ་བཏོན་པ་ནང་བཞིན་བྱས་ནས། སྒྲུག་ནས་ཨ་ནི་དེ་ཕྱོགས་བསྡོམས་བྱས་ནས་ཁྱབ་བསྒྲགས་བྱས་བསྡད་ཀྱི་འདུག་དེ་རྩ་བ་ཉིད་ནས་ཨ་ནི་མཐའ་ལྷུང་བའི་ཨ་ནི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་དཔེ་མི་སྲིད་ཀྱི་སེམས་ཕམ་ཡོད། ངོ་རྒོལ་ཡོད་ཞུ་ཡ་ཡིན། དངོས་གནས་གནས་ཚུལ་གསར་འགོད་པ་དང་དེ་འདྲའི་གནས་ཚུལ་ཁྱབ་བསྒྲགས་བྱེད་མཁན་དེ་ཨ་ནི་ཇི་མ་ཇི་བཞིན་གནས་ཚུལ་ཨ་ནི་ཅིག་ལྡོག་ཕྱོགས་ཀྱི་གནས་ཚུལ་བརྗོད་ན་དེ་ཞུ་ཆོག་པ་རེད། ཞུ་དེ་ཞུ། ཨ་ནི་ལེགས་པའི་ཆ་གནས་ཚུལ་དེ་ག་འདྲ་འདུག་དེ་ཚང་མ་ཕྱོགས་བསྡོམས་བྱས་ནས་རྒྱ་ཆེ་མང་ཚོགས་ལ་བཀྲམ་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་དེ། དེ་རྩ་བ་ཉིད་ནས་གནང་གི་མི་འདུག་དེ་ཨ་ནི་ཤིན་ཏུ་ནས་ཞེ་སྐྱོ་བའི་གནས་ཚུལ་ཅིག་རེད་ཤག་ཨ་ནི་དེ་ཚོ་མ་འོངས་པ་ལ་ཨ་ནི་ཇེ་ཉུང་ཇེ་ཉུང་ལ་བཏང་ཡག་གི་གསར་འགོད་པ་ཡིན་ན་འདྲ། གསར་འགྱུར་གསལ་བསྒྲགས་བྱེད་མཁན་དེ་ཚོ་ཡིན་ན་འདྲ། ཨ་ནི་གནས་ཚུལ་ཅིག་ཡོད་ན་ཇི་མ་ཇི་བཞིན་གྱི་ཨ་ནི་ཅིག་ལེགས་ཆ་ཉེས་ཆ་ཚང་མ་སྤེལ་དགོས་ཡ་དེ་མང་ཚོགས་ཀྱི་ནང་ལ་ཤིན་ཏུ་ནས་གལ་ཆེན་པོ་ཅིག་རེད། འོ་དེ་དགོངས་པ་ལ་བཞག་རོགས་བྱེད། ང་རང་གི་འབོད་སྐུལ་ཡིན་ཞུ་ཡ་ཡིན། རྩ་བའི་ཨ་ནི་ང་རང་ཚོ་ཚང་མ་སྔོན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དགྲ་བོ་རྒྱ་དམར་གྱི་འོག་ནས་མིའི་ལུང་པ་ལ་གྱར་བསྡད་པ་ཚང་མ་གཅིག་གྱུར། ལྷག་པར་དུ་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དབུ་ཁྲིད་བཟང་པོ་གི་འོག་ལ་ང་ཚོ་གསུང་ཆོས་ཞུ་མཁན་གཅིག་པ། སློབ་མ་གཅིག་པ། ཁོང་གི་བཀའ་གསུང་ཅི་སྒྲུབ་ཞུ་བསྡད་མཁན་ཚང་མ་གཅིག་གྱུར་ཡིན་པའི་ཆ་ནས་ང་རང་ཚོ་ནུས་པ་གཅིག་ཏུ་སྤུངས་ནས་དངོས་གནས་ནུས་པ་གཅིག་ཏུ་རང་སྤུངས་ནས་ང་རང་ཚོ་ལས་དོན་བྱེད་དགོས་ཡ་དེ་དེང་སང་གི་གཉན་འཕྲང་ཆེ་བའི་དུས་ཚོད་འདིའི་ནང་ལ། ལྷག་པར་དུ་ང་རང་ཚོ་ལུང་པ་མེད་པའི་མི། ཕ་ཡུལ་དགྲ་ལག་ལ་ཤོར་བསྡད་པའི་མི་ཞིག་ཡིན་དུས། ནུས་པ་གཅིག་ཏུ་སྤུངས་ནས་ལས་འགུལ་ནུས་པ་ཆེ་ཆུང་ལ་མ་ལྟོས་པའི་ག་འདྲ་ཞིག་ནུས་པ་ཐོན་གྱི་ཡོད་ན་དེ་ང་རང་ཚོ་ནུས་པ་གཅིག་ཏུ་སྤུངས་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། འོ་དེ་ཚང་མ་ལ་ངས་འབོད་སྐུལ་མཐའ་གཅིག་ཏུ་ཞུ་སྙིང་བྲོ་སོང་། དཔེར་ན་ང་རང་ཚོ་ཨ་ནི་གཅིག་རྩྭ་འཇག་མ་གཅིག་ལ་ཆ་བཞག་པ་ཡིན་ན། རྩྭ་འཇག་མ་དེ་ཨ་ནི་གཅིག་གཉིས་ཅིག་མཉམ་དུ་ལ་བཅག་བཞག་པ་ཡིན་ན་ཁོ་ལམ་སང་ལས་སླ་པོ་རེད། བརྒྱ་ཕྲག་མང་པོ་ཅིག་རྡོག་རྡོག་བཟོས་ནས་ཨ་ནི་དེ་ཕྱེད་ཀ་གཉིས་ལ་བཏང་པ་ནི་དེ་བས་དཀའ་ལས་ཁག་པོ་ཞིག་ཆགས་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་དཔེ་དེ་དང་གཅིག་པ་རེད། ང་རང་ཚོ་ཡོད་པ་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ང་དང་ཁྱོད་མེད་པ། ཕར་ཕྱོགས་དང་ཚུར་ཕྱོགས་མེད་པ། འོ་དེ་གནང་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། དེ་ལྷག་པར་དུ་ང་རང་ཚོ་གི་སྲུང་མ་དམར་ནག་གཉིས། ད་ལྟ་བར་དུ་བོད་བསྟན་སྲིད་སྤྱི་ལ་ཕན་པའི་སྲུང་མ་དམར་ནག་གཉིས་དང་གོང་ས་མཆོག་ད་དེ་གསུམ་ལས་ལྷག་པ་ཅིག་ང་ཚོ་གཞན་པ་རྩ་ཁ་འགྲོ་ན་རྙེད་ཡ་ཁོ་རང་ཡོད་མ་རེད། གཙོ་བོ་གོང་ས་མཆོག་དབུ་ལ་བཞུགས་པའི་ཐོག་ནས་ཁོང་གི་དབུ་ཁྲིད་བཟང་པོ་གི་འོག་ལ། ཨ་ནི་སྲུང་མ་གཉིས་ཀྱིས་སྲུང་མ་དམར་ནག་གཉིས་ཀྱིས་གཡས་སྐྱོར་གཡོན་སྐྱོར་བྱས་ནས་ང་རང་ཚོ་ད་ལྟ་ཐུག་པ་བོད་བསྟན་པ་ཆབ་སྲིད་དེ་སྐྱོང་དང་སྐྱོང་བཞིན་པ་ལ་དེ་ང་རང་ཚོ་ངོས་འཛིན་ཞུ་དགོས་རེད། དེ་ལ་ལོག་བཤད་བྱེད་ཡ་དེ་ཚོ་ཨ་ནི་དཔེ་ལས་ངན། ཚེ་རབས་ནས་ཚེ་རབས་ལ་ང་རང་ཚོ་དག་ཡ་མེད་པའི་ལས་ངན་པ་ཅིག་བསགས་བསྡད་པ་རེད་ཟེར་ང་རང་གི་བསམ་ཚུལ་ཞུས་པ་ཡིན་ན། དེ་ཚོ་ཨ་ནི་གཟབ་གཟབ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་ཨ་ནི་དཔེ་ད་ལྟ་སྤྱི་འཐུས་གཉིས་དེ་དགེ་ལུགས་ཀྱི་སྤྱི་འཐུས་གཉིས་དེ་དངོས་གནས་ད་ལྟ་སྲུང་མ་གི་རྩ་བའི་ལུང་བསྟན་གྱི་ནང་ལ་གསལ་པོ་བྱས་ནས་སྤྱི་འཐུས་གཉིས་ཀྱི་མིང་རང་ད་བཏོན་ཡོད་མ་རེད་དེ། ཨ་ནི་མིང་ཅན་པ་གཉིས་ཟེར་ནས་གསུངས་ཡོད་རེད་དེ། ད་ཁོང་གཉིས་ལ་གོ་བ་དེ་100%་རེད། དེའི་སྐབས་སུ་ཨ་ནི་དགེ་ལུགས་ཀྱི་སྤྱི་འཐུས་ད་ལྟ་གོ་བོ་བློ་བཟང་ཕན་བདེ་ལགས་ཨ་ནི་ལ་དྭགས་ལ་འཚམས་གཟིགས་གནང་པའི་སྐབས་སུ་ང་ཚོ་གནས་ཆུང་དང་འབྲེལ་བའི་བཀའ་འདྲི་ཅིག་རྒན་སྤོ་ལགས་ཅིག་གིས་ཞུས་སོང་། ཨ་ནི་ཁྱེད་ཚོ་གནས་ཆུང་ལ་ཨ་ནི་དད་ལོག་ཞུ་གི་འདུག་འདི་ག་རེ་ག་རེ་རེད་ཟེར་ནས་ཡར་ལ་ཨ་ནི་བཀའ་འདྲི་ཞུ་དུས་སྒང་ལ། ལྗགས་ལན་འདི་ལ་ག་འདྲས་གནང་སོང་ཟེར་ན། ལན་ག་འདྲས་གནང་སོང་ཟེར་ན། དེ་མ་རེད་ཟེར། གནས་ཆུང་ལ་ང་ཚོ་ཁེ་ཁེ་ཞབས་ལབ་ཡོད་མ་རེད་ཟེར། སྐུ་རྟེན་འདི་ལ་ལབ་པ་ཡིན་ཟེར། མི་མང་ལ་འདི་འདྲའི་མགོ་སྐོར་བཏང་གི་འདུག་གནས་ཆུང་གིས་གང་གསུངས་པ་དེ་སྲུང་མ་ཨ་ནི་ལྷ་ཕེབས་པའི་སྐབས་སུ་གསུངས་བཞག་པ་ཅིག་རེད་མ་གཏོགས། ཨ་ནི་ད་ག་སོ་ཅིག་ཟ་ཁང་འདྲ་པོ་ལམ་ཁ་འདྲ་པོ་དེ་བས་ཇ་འཐུང་ས་ལ་སྐད་ཆ་བཤད་བཞག་པ་ཅིག་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་མི་མང་ལ་མགོ་སྐོར་བཏང་ནས་ཨ་ནི་ད་ག་སོ་སྐད་ཆ་གཡོག་ཡག་གི་ཆེད་དུ། འོ་མ་རེད་མ་རེད་མ་རེད་ཟེར། ང་ཚོ་གནས་ཆུང་ལ་གང་ཡང་ལབ་ཡོད་མ་རེད་ཟེར། སྐུ་རྟེན་འདི་ལ་ལབ་པ་ཡིན་ཟེར། འོ་དེ་འདྲའི་གི་བཀའ་ལན་རྫུན་མ་དེ་འདྲ་གནང་གི་འདུག་དེ་ཚོ་ཨ་ནི་ད་ལྟ་དམིགས་སུ་བབས་པ་ལ་ཁོང་གཉིས་ལ་འདྲ་པོ་ཅིག་ཆགས་བསྡད་རེད་དེ། མ་འོངས་པ་ལ་དེ་དང་དེ་འདྲ་པོ་ཆགས་ཡ་གི་ཉེན་ཁ་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ལུང་བསྟན་ཕེབས་སྲིད་པ་རེད། ཚང་མས་གཟབ་གཟབ་གནང་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།